སྔ་ལོའི་ཟླ་བ་11ནས་བཟུང་ཨི་ཐོ་པི་ཡ་ཡི་ཏིག་ར་མངའ་ཁུལ་ལ་གཞུང་དམག་དང་དེའི་ཁོངས་ཀྱི་གཞུང་འཛིན་ཆབ་སྲིད་ཚོགས་པའི་གྱེན་ལོག་སྡེ་ཤོག་ཏིག་ར་མི་དམངས་བཅིངས་འགྲོལ་ཚོགས་པའི་ཡུལ་དམག་དབར་འཐབ་འཛིང་བྱེད་བཞིན་ཡོད་པ་རེད། ཕྱོགས་གཉིས་ཀྱི་ནང་འཁྲུག་འཐབ་འཛིང་འོག་ད་ཕན་མི་མང་སྟོང་ཚོ་མང་པོ་ས་གནས་གཞན་ལ་བྲོས་བྱོལ་བྱེད་དགོས་པ་བྱུང་ཡོད་པ་དང་། མང་པོ་ཞིག་ཁྱིམ་མཚེས་ཡུལ་ཁག་ལ་སྐྱབས་བཅོལ་འགྲོ་དགོས་པ་བྱུང་ཡོད་པ་མ་ཟད། མང་པོ་རྐྱེན་ལམ་དུ་ཕྱིན་ཡོད་པ་རེད། རྒྱལ་སྤྱིའི་ཉེས་ཡངས་འགྲོ་བ་མིའི་ཐོབ་ཐང་ཚོགས་པའི་སྙན་ཐོ་ལྟར་ན། ལོ་སྔོན་མའི་ཟླ་བ་11པའི་ནང་ཨེ་རི་ཁྲི་རེ་ཡའི་དམག་མིས་ཨི་ཐོ་པི་ཡ་ཡི་གྲོང་ཁྱེར་ཨག་སུམ་ནང་མི་མང་བརྒྱ་ཕྲག་མང་པོ་དམར་གསོད་བཏང་བ་དེ་མི་སེར་ཁྲག་སྦྱོར་གྱི་དོན་རྐྱེན་ཞིག་ལ་ངོས་འཛིན་བྱས་ཡོད་པ་རེད། དེའི་རྗེས་སུ་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་ཀྱང་ཉེས་ཡངས་ཚོགས་པའི་སྙན་ཐོའི་ནང་དོན་ཁག་ཁུངས་སྐྱེལ་དག་འབུད་བྱས་ཡོད་པ་རེད། ཏིག་ར་མངའ་ཁུལ་ལ་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་འགྲོ་བཞིན་པའི་གནས་སྟངས་དེ་རང་དབང་ཅན་གྱི་ཞིབ་དཔྱོད་ཚོགས་པ་ཞིག་གིས་ཞིབ་འཇུག་མཐིལ་ཕྱིན་པ་བྱ་དགོས་པ་ཨ་མི་རི་ཀས་དགོས་འདུན་བཏོན་བཞིན་ཡོད་ཅེས་ཨ་རིའི་སྲིད་འཛིན་ལས་ཁུངས་ཀྱི་མགྲིན་ཚབ་པ་ཇིན་ས་ཀི་གིས་འགྲེལ་བརྗོད་གནང་འདུག། So the president is deeply concerned, highly སྲིད་འཛིན་མཆོག་གིས་གནས་སྟངས་འདིར་བློ་འཚབ་ཆེན་པོ་བྱེད་བཞིན་ཡོད་པ་མ་ཟད། གནས་སྟངས་འདི་ལ་དོ་སྣང་ཡང་ཆེན་པོ་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་རེས་གཟའ་ལྷག་པའི་ཉིན་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གྱིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཆུང་ཞིག་ལ་བཀའ་མོལ་གནང་སྐབས། ཏིག་ར་ཁུལ་གྱི་གནས་སྟངས་དེ་ངོས་ལེན་བྱེད་ཐབས་མེད་པ་ཞིག་ཡིན་པ་དང་། གནས་སྟངས་འདིར་འགྱུར་བ་ངེས་པར་དུ་འགྲོ་དགོས་ཀྱི་ཡོད་ཅེས་ནན་བརྗོད་བྱས་ཡོད་པ་རེད། We have, as you know, forces from Eritrea. ཏིག་ར་ཁུལ་ལ་ཨེ་རི་ཁྲི་ཡ་དང་ཨམ་ཧ་ར་གཙོས་པའི་ཉེ་འཁོར་གྱི་དམག་མི་མང་པོ་འགྲེམས་འཇོག་བྱས་ཡོད་པ་ང་ཚོ་ལ་ཤེས་རྟོགས་ཡོད། ཁོང་ཚོ་ས་གནས་དེ་ནས་ཕྱིར་འཐེན་བྱ་དགོས་ཀྱི་རེད། ས་གནས་དེར་འགྲོ་བ་མིའི་ཐོབ་ཐང་རྡོག་རོལ་མ་གཏོང་མཁན་དང་མི་རིགས་གཙང་སེལ་མ་བྱེད་མཁན་གྱི་བདེ་འཇགས་དམག་མི་དགོས་ཀྱི་རེད། ནུབ་ཏིག་རའི་ཁུལ་ལ་བྱུང་བའི་དོན་རྐྱེན་འདྲ་མཚུངས་མི་ཡོང་བ་བྱ་དགོས་ཀྱི་རེད། གོང་ཞུས་དཀའ་རྙོག་འདིས་ས་གནས་ཀྱི་ཞིང་ལས་འདེབས་འཛུགས་ལ་དོ་ཕོག་ཆེན་པོ་བྱུང་ཡོད་པར་སོང་། ཏིག་རའི་ཁུལ་གྱི་མི་མང་ས་ཡ་3ཙམ་ཟ་འབྲུའི་རོགས་སྐྱོར་ལ་བརྟེན་ཡོད་རེད་ཅེས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་འགྲེལ་བརྗོད་བྱས་ཡོད་པ་རེད། དེ་ག་ནང་བཞིན་ཏིག་རའི་གི་གྲོང་གསེབ་ཁུག་ཀྱོག་ཁག་ལ་འགྲོ་བ་མིའི་ཕན་བདེའི་རོགས་སྐྱོར་མཁོ་སྤྲོད་ཐུབ་ཀྱི་མེད་པའི་སྐོར་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་འགྲེལ་བརྗོད་བྱེད་བཞིན་ཡོད་པ་རེད། ཨི་ཐོ་པི་ཡའི་གཞུང་གིས་བརྗོད་དོན་ལ། གོང་ཞུས་ས་གནས་ཁག་ལ་བསྐྱོད་ཆོག་མིན་དེ་རྒྱལ་ཁབ་ཀྱི་བདེ་འཇགས་དང་རང་དབང་དང་འབྲེལ་བ་ཆགས་ཀྱི་ཡོད་དུས། རྒྱལ་ཚོགས་ཀྱི་རོགས་སྐྱོར་མི་སྣ་ཚོ་ས་གནས་ཡོངས་ལ་བསྐྱོད་རྒྱུའི་ཐོབ་ཐང་ཡོད་མ་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། This country is not no man's land. རྒྱལ་ཁབ་འདི་བདག་དབང་མེད་པའི་ས་གནས་དེ་འདྲ་མ་རེད། འདི་ནི་གཞུང་ཡོད་པའི་ས་གནས་ཤིག་རེད། དཀའ་ངལ་ཡོད་ས་དེ་རྒྱལ་ཁབ་ཀྱི་བྱང་ཕྱོགས་ཁུལ་གཅིག་པུ་རེད། ཁོང་ཚོ་ས་གནས་ཁ་ཤས་ལ་བསྐྱོད་མི་ཆོག་པ་འགྲེལ་བརྗོད་བྱས་པ་རེད་དེ། ཁོང་ཚོས་རང་སྣང་གང་དྲན་བྱས་པ་རེད། མཉམ་འབྲེལ་རྒྱལ་ཚོགས་ཆེད་ཨ་རིའི་གཞུང་གི་སྐུ་ཚབ་ལིན་ཌ་ཐོ་མཱས་གྷི་རིན་ཕིལ་གྱིས་བརྗོད་དོན་ལ། བཀྲེས་ལྟོགས་ཀྱི་དཀའ་ངལ་དེ་མིས་བཟོས་པའི་དཀའ་ངལ་ཞིག་རེད། We call on all sides. འབྲེལ་ཡོད་ཕྱོགས་ཡོངས་ཀྱིས་འཐབ་འཛིང་མཚམས་འཇོག་བྱས་ཏེ། མིས་བཟོས་པའི་དཀའ་ངལ་དེ་སེལ་ཐབས་བྱ་དགོས་ཀྱི་རེད། ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་མུ་མཐུད་གསུངས་དོན་ལ། ཨི་ཐོ་པི་ཡ་ཡི་སྲིད་བློན་ཨེ་པི་ཨེ་མ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་མི་སྣར་བློ་སྤོབས་སྦྱིན་ཐུབ་མཁན་ཞིག་ཡིན་པ་དང་། ད་ཆ་ཁོང་གིས་དཀའ་ངལ་མྱོང་བཞིན་པའི་མི་སྣ་དེ་ཚོར་དགོས་ངེས་ཀྱི་རོགས་སྐྱོར་ཐོབ་རྒྱུ་དང་སྲུང་སྐྱོབ་ཐོབ་ཐབས་བྱ་དགོས་ཀྱི་རེད་ཅེས་གསུངས་འདུག།